རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སྒོ་མང་གྲྭ་ཚང་གི་མཁན་རིན་པོ་ཆེ། མཁན་རབས་81པ་ཡིན་པའི་དགེ་བཤེས་འཇིགས་མེད་རྒྱ་མཚོ་ལགས་དེ་རིང་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ནང་དུ་ཕེབས་ནས་བཅར་འདྲི་ཞུ་བའི་གོ་སྐབས་གནང་བར་བཀའ་དྲིན་ཆེ། ཐུགས་རྗེ་ཆེ། གསན་མཁན་དང་ཉན་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་ཆེ། ལགས་སོ། དེ་ནས་ད་དེ་རིང་ང་གཉིས་ཀྱི་ལས་རིམ་འདི་ཁ་བའི་མི་སྣ་ཟེར་གོ་ནོ་དེ་རེད། ད་དེ་ན་ཁ་བའི་མི་སྣ་འདིའི་ནང་ལ་ཁ་བ་ཅན་གྱི་མི་སྣ་དེ་འདྲའི་ངོ་སྤྲོད་བྱེད་ཀྱི་ཡོད། ཁྱེད་རང་འབྲས་སྤུངས་སྒོ་མང་གྲྭ་ཚང་གི་མཁན་རབས་81པ་ཡིན་པའི་ཆ་ནས་དེ་རིང་འབྲས་སྤུངས་སྒོ་མང་གི་ལོ་རྒྱུས་དང་འབྲས་སྤུངས་སྒོ་མང་གི་མཁན་རབས། འོ་དེའི་མི་སྣ་དེ་ཚོ་ཅིག་ངོ་སྤྲོད་བྱེད་ཡ་དེའི་ཆེད་དུ་བཅར་འདྲི་བྱེད་ཀྱི་ཡོད། ལགས་སོ། དེ་འདྲ་ཡིན་དུས་ད་ཐོག་མར་ཁྱེད་རང་ད་ལྟ་སྒོ་མང་མཁན་རབས་81པ་ཡིན་དུས་མཁན་རབས་དང་པོ་དེ་ག་འདྲ་སེ་བྱུང་བ་རེད་དེ། ད་སྤྱིར་ན་ཁམས་གསུམ་ཆོས་ཀྱི་ཙོང་ཁ་ཆེན་པོ། དགའ་ལྡན་དགོན་པ་ཟེར་ན་ཆོག་གི་ཞིག་རི་བོ་དགེ་ལྡན་པ་ཟེར་ཡ་འདི་ཚུགས་ནས་ཁོང་གི་དེ་གི་སློབ་མ་འཇམ་དབྱངས་ཆོས་ཀྱི་སྒྲ་ཆེ་དཔལ་ལྡན་པས་དེ་གི་དཔལ་ལྡན་འབྲས་དཀར་སྤུངས་པའི་དགོན་པ་དེ་བཏབ་ནས་ཁོང་གི་དེ་གི་ཅིག་འཆད་ཉན་སློབ་དཔོན་དེ་བདུན་བསྐོས་པའི་དེ་གི་སྒོ་མང་གྲྭ་ཚང་གི་འཆད་ཉན་སློབ་དཔོན་དེ་ལ་ཅིག་དྲུང་གྲགས་པ་རིན་ཆེན་ཟེར་ཡ་དེ་བྱུང་ནས་དེ་ནས་དེ་གི་མ་རང་མཁན་རབས་ཀྱི་བརྒྱུད་པ་དང་གྲྭ་ཚང་བྱུང་ནས། ད་ད་ལྟའི་བར་དུ་དེ་མཁན་རབས་བར་མ་ཆད་པ་བརྩིས་ན་ད་ང་ཅིག་81པ་ཡིན་པ་འགྲོ། འོ་དེ་འདྲ་ཞིག་ཆགས་ཐུབ་པ་རེད། རེད་རེད། ལགས་སོ། དེ་ནས་ད་འབྲས་སྤུངས་སྒོ་མང་གྲྭ་ཚང་ཡིན་ན་ད་འབྲས་སྤུངས་དགོན་པའི་གྲྭ་ཚང་གཅིག་རེད་མོད། དེ་འདི་འབྲས་སྤུངས་དགོན་པ་ལ་དེ་མ་ཡིན་པའི་གྲྭ་ཚང་དྲུག་བདུན་ཅིག་ཡོད་རེད་བ། རེད་རེད། གྲྭ་ཚང་བདུན། ཐོག་མར་ད་དུས་གྲྭ་ཚང་བདུན་ཟེར་དགོས་རེད། སྒོ་མང་གྲྭ་ཚང་། བློ་གསལ་གླིང་གྲྭ་ཚང་། དེ་བདེ་ཡངས་གྲྭ་ཚང་། དེ་ག་རེ་རྒྱལ་བ་གྲྭ་ཚང་། དེ་གི་ཕྱོགས་སྐོར་གྲྭ་ཚང་། དེ་གི་སྔགས་པ་གྲྭ་ཚང་ཟེར། ད་སྤྱིར་བཏང་གྲྭ་ཚང་བདུན་དེ་འདྲ་ཟིག་ཡོང་གི་ཡོད། རེད་རེད། ལགས་སོ། དེ་ནས་སྔ་མོ་ཡིན་ན་ད་བོད་ན་ཡོད་པའི་འབྲས་སྤུངས་སྒོ་མང་གྲྭ་ཚང་གི་མཁན་རབས་འདི་ད་བོད་ལ་དུས་འགྱུར་བྱུང་བའི་རྗེས་ལ་ད་མཁན་རབས་མཐའ་མ་དེ་བཙོན་ཁང་ནང་ནས་བཞག་རེད་བ། དེ་འདྲ་ཡིན་དུས་ད་མཁན་རབས་དེའི་རྗེས་མ་དེ་སྐྱབས་བཅོལ་ལ་ཕེབས་པའི་ད་རྒྱལ་བ་རིན་པོ་ཆེ་གཙོས་པའི་སྐྱབས་བཅོལ་ལ་ཕེབས་པའི་བོད་མི་འདིའི་ནང་ནས་བྱུང་བ་རེད། དེ་བྱུང་སྟངས་དེ་ག་འདྲ་བྱུང་བ་རེད། དེའི་རྒྱུ་མཚན་ཁྲི་རབས་དེའི་རྒྱུ་མཚན་ག་འདྲ་བྱུང་བ་རེད། ད་ང་ཚོ་དུས་འགྱུར་གྱི་སྐབས་ཐོག་དེ་ལ་སྒོ་མང་གྲྭ་ཚང་གི་མཁན་པོ་དེ་མཁན་པོ་ངག་དབང་གང་ལྟར་ལེགས་ལྡན་ཟེར། མཁན་པོ་ལེགས་ལྡན་ཟེར་ཡ་དེ་རེད། དེ་སྤྱིར་བཏང་བོ་རི་ཐང་གི་མཁས་པ་སྒོ་མང་གྲྭ་ཚང་ཡོང་བ་དེ་འདྲའི་ཆགས་བསྡད་རེད། ད་དེ་གི་དུས་འགྱུར་བྱུང་ནས་ད་ང་ཚོ་ཅིག་བཙན་བྱོལ་ལ་ཡར་ཡོང་དུས་སྐབས་ཐོག་དེ་ལ་ད་ཡོངས་གྲགས་ཀྱི་དེ་གི་ང་ཚོ་ཅིག་ད་བཤད་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ཅིག་སློབ་གྲྭ་འཛུགས་དགོས་ས་སློབ་གྲྭ། དགོན་པ་འཛུགས་དགོས་ས་དགོན་པ། གཞིས་ཆགས་འཛུགས་དགོས་ས་གཞིས་ཆགས། ཡོངས་སུ་རྫོགས་པ་སླར་གསོ་ཡི་སྐབས་ཐོག་ལ་ད་སྦག་ས་ནས་དེ་གི་གྲྭ་ས་གྲྭ་བ་དེ་གི་1500་དེ་ཐོག་མར་ད་ཅིག་བསྡུ་རུ་འགྲོ་དེ་འདྲ་བྱེད་དུས་སྐབས་ཐོག་ལ་ད་སྒོ་མང་གྲྭ་ཚང་ཡིན་ན་ཧ་ཅང་གི་ཅིག་ལས་བྱེད་གཅིག་ཀྱང་ཡར་སླེབས་མ་ཐུབ་པ། ཧ་ཅང་གི་ཅིག་ད་རིག་རིག་ཡ་དེ་ཧ་ཅང་གི་དཀའ་མོ་ཆགས་བསྡད་ནོ་སྐབས་ཐོག་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་པ་ཁོང་གི་སྐུ་འཁོར་ན་ཡོད་ཡ་གི་དེ་གི་ད་རྒྱུད་སྨད་མཁན་ཟུར་ལེགས་ལྡན་ཟེར་ཡ་དེ་མཁན་པོ་གི་ཚབ་ལ་བསྐོས་ནས་དེ་གི་སྦག་ས་ལ་བཏང་ནས་དེ་གི་སྒོ་མང་གྲྭ་ཚང་དེ་རིག་རིག་འགྲོ་ཅིག་ད་ཅིག་མ་འཐོར་བ་ཅིག་རིག་རིག་ཟིག་བྱས་ཡ་དེ་ཐོག་མར་དེ་ནས་བྱུང་སྟེ་ཁོང་གི་མཁན་ཚབ་ལོ་གཅིག་ཟིག་གནང་ཡོད་རེད། དེའི་རྗེས་ནས་རྡོ་རྗེ་གླིང་ན་བཞུགས་ཡ་གི་ཡང་སོག་པོ་རྒན་ངག་དབང་བློ་བཟང་ཟེར་ཡ་དེ་དང་པོ་མཁན་ཚབ་ལ་60་ཐམ་པ་ཡིན་ན་རིགས་ཅན་ལ་60་ཐམ་པ་ལ་མཁན་ཚབ་ལ་བསྐོས་ནས་དེ་གི་མཁན་ཚབ་བྱས་ནས་གྲྭ་ཚང་སྐྱོང་བཞིན་པའི་སྐབས་ཐོག་ལ་ད་བོད་ནང་ལོགས་ནས་ང་ཚོ་ཅིག་ད་མཁན་པོ་ལེགས་ལྡན་ཟེར་ཡ་དེ་དགོངས་པ་རྫོགས་པ། འོ་དེ་འདྲ་ཆགས་ནས་དེ་དགོངས་པ་རྫོགས་པ་ནས་རྒྱལ་དབང་ཐམས་ཅད་མཁྱེན་པ་ཁོང་གི་མཁན་ཚབ་དེ་ལས་དེ་གི་ད་མཁན་པོ་གི་མཚན་གནས་དེ་གནང་ནས་ཁོང་གི་མཁན་པོ་ད་སྦག་ས་ནས་ལོ་ཕལ་ཆེར་དེ་གི་ད་དགུ་བཅུ་དེ་ག་ཁོང་མཁན་པོ་གི་མཛད་འགན་འོ་དེ་བཞེས་ནས་ད་དེ་ནས་ད་རིམ་པ་བཞིན་དུ་མཁན་རབས་མར་ར་བརྩིས་ན་དེ་གི་ད་ལྟའི་བར་དུ་མཁན་པོ་12། ད་ང་12པ་འགྲོ་དེ་གི་དེ་འདྲ་ཆགས་ད་རུ་དེ་འདྲ་བྱུང་བ་རེད། ད་དེ་དེའི་བརྒྱུད་རིམ་འདྲ་བོ་དེ། ཆི་ཟིག་ཁོ་ར་ཧ་ཅང་གི་ད་བཤད་དགོས་ན་དཔེ་དེ་གི་མང་བོ་འགྲོ་ཆགས་འདུག་བ་རེད། ཡིན་ན་ཡང་ད་བརྒྱུད་རིམ་གཅིག་དེ་འདྲ་ཟིག་བྱས་ནས་ད་སྔ་མ་གི་མཁན་པོ་ཐོག་མ་ནས་བཟུང་སྟེ་ད་ལྟའི་བར་དུ་རྒྱུན་མ་ཆད་པ་ད་བྱུང་བ་གི་རིམ་པ་དེ་རེད་ཆགས་ད་རེད། རེད་རེད། ད་ངས་དེ་རིང་འདྲི་ཡ་དོན་དག་གཞན་པ་གཅིག་དེ་ད་ད་ལྟ་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཡིག་ཆ་ཡིན་ན་ཀུན་མཁྱེན་ཡིག་ཆ་རེད། དེའི་སྔོན་ལ་ཀུན་མཁྱེན་འཇམ་དབྱངས་བཞད་པ་ཡིན་ན་ཁྲི་རབས་ཟེར་དགོས་རེད། ད་མཁན་རབས་ཟེར་དགོས་རེད་བ། མཁན་རབས་32པ་ཡིན་ན་31པ། 32པ་ཡིན་པ་ཡོད། 32པ་ཡིན་པ་རེད། ད་དེའི་སྔོན་ལ་ཡིག་ཆ་ཡོད་རྒྱུ་རེད་བ། དེ་དེང་སང་ཀུན་མཁྱེན་ཡིག་ཆ་ཡིན་དགོས་པ་རྒྱུ་མཚན་ག་བ་ཐུག་རེད། ད་སྔ་མ་སྒོ་མང་ཡིག་ཆ་རྙིང་བ་ཟེར་ཡ་དེ་དེ་གི་ཀུན་མཁྱེན་ཆོས་འབྱུང་ཟེར་ཡ་དེའི་དེ་ཡིག་ཆ་རྙིང་བ་དེ་ཆགས་ད་རེད། ད་དེ་སྔ་མ་དེ་གི་གསང་བ་སྡེ་སྲིད་དང་ད་དེའི་བར་ལ་ང་ཚོ་གཅིག་གི་ད་འཐབ་རྩོད་ཟེར་ན་ཆོག་གི། འཁྲུག་པ་དེ་གི་མང་བོ་ཟིག་བྱུང་བ་གི་སྐབས་དེ་གི་དེ་ལ་ད་ཁོང་གི་ཡིག་ཆ་དེ་དེ་གི་བར་ལྟ་མི་ཆོག་གི་ན་ཆོག་གི་ཅིག་དེ་འདྲའི་ཟེར་ནས་དེ་གི་ཅིག་ཡིག་ཆ་ད་ རྙིང་བ་དེ་དེ་ནས་མེད་ཡ་འགྲོ་ཆགས་ནས། ད་དེའི་ཁ་ཐུག་ལ་ཅིག་ད་སྒོ་མང་གྲྭ་ཚང་ནང་ནས་ཧ་ཅང་གི་ཅིག་ད་མཁས་པ་ཚད་དང་ལྡན་པ་ཟེར་ན་ཆོག་གི། ཅིག་ཡོངས་སུ་གྲགས་པ་གི་ཁས་ལེན་པ་དེ་ལ་ཀུན་མཁྱེན་རིན་པོ་ཆེ་འདི་གྲྭ་ཚང་གི་ངོས་ནས་ཡིན་ན་ཡང་དེ་གི་ཡིག་ཆ་རྩོམ་པའི་དེ་གི་འབོད་སྐུལ་བྱས་ནས། ད་མང་བོ་གི་ཕྱོགས་མང་བོ་གི་ཡིག་ཆ་རྩོམ་པའི་འབོད་སྐུལ་བྱས་ནས། དེ་གི་ད་ཁོང་གི་ཡིག་ཆ་བཀའ་པོད་ལྔ་ཆ་ཚང་བ་ཞིག་དེ་གི་ཡིག་ཆ་ལ་བཞག་ད་དེ་ནས་བཟུང་སྟེ་ད་ཅིག་སྒོ་མང་གྲྭ་ཚང་དེ་ཀུན་མཁྱེན་ཡིག་ཆ། ད་ཀུན་མཁྱེན་ཡབ་སྲས་ཡིག་ཆ་ཟེར། འོ་དེ་འདྲ་ཟིག་ཆགས་འགྲོ། དེ་འདྲ་ཟིག་ཆགས་ཡོད་རེད་བསམ་གི་འདུག་རེད་རེད། ད་དེ་འདྲ་ཡིན་དུས་ད་སྒོ་མང་གི་ཁྲི་རབས་དེ་རྒྱུན་འཛིན་ཐུབ་ཡོད་རེད། ཡིག་ཆ་དེ་ཡང་མ་ཉམས་པ་རྒྱུན་འཛིན་ཐུབ་ཡོད་རེད། ད་ལྟ་བོད་ནང་ཡིན་ན་ཡང་བླ་བྲང་བཀྲ་ཤིས་འཁྱིལ་བ་མཚོན་པའི་ད་མདོ་ཀུན་མཁྱེན་ཡིག་ཆ་དེ་ལག་ལེན་བྱེད་བཞིན་པ་རེད། ད་ལོ་རྒྱུས་ཀྱི་ཆ་ནས་བཤད་ན་དེ་འདྲའི་ཅིག་ཁ་གསབ་བྱེད་ཐུབ་ཀྱི་ཡོད་རེད། ད་མ་འོངས་པ་ན་ཅིག་དགོན་པ་གྲྭ་ཚང་ཅིག་གི་ཆོས་འཆད་ཉན་ལ་ཡིན་གཅིག་མིན་གཅིག་གྲྭ་རྒྱུན་དེ་མེད་ན་ཆོས་འཆད་ཉན་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཀྱི་ཡོད་མ་རེད། ད་དེང་སང་ཡིན་པ་ཡིན་ན་རྒྱ་གར་ལྷོ་ཕྱོགས་ཀྱི་འབྲས་སྤུངས་སྒོ་མང་གྲྭ་ཚང་གི་གྲྭ་རྒྱུན་ག་འདྲ་ཡོད། ད་དེ་ཚང་མ་གི་ཅིག་སེམས་ཁྲལ་བྱེད་ས་གི་ནི་ད་ཅིག་གྲྭ་རྒྱུན་དེ་ག་རེ་ཆགས་འགྲོ་བསམ་པའི་སེམས་ཁྲལ་དེ་གི་ཡོང་གི་ཡོད་རེད། ད་དེའི་འཕེལ་རིམ་འདྲ་བོ་ཅིག་བཤད་ན་དེ་གི་རྒྱལ་དབང་ཐམས་ཅད་མཁྱེན་པ་ཁོང་གི་བཙན་བྱོལ་ལ་ང་ཚོ་ཅིག་དགོན་པ་གྲྭ་ཚང་སླར་གསོ་བྱས་བཞག་པ་འདིའི་ཚེ་ལོ་ཐུགས་རྗེ་གྲིབ་བསིལ་གི་འོག་ནས་ད་ལྟའི་བར་དུ་འཕེལ་རིམ་དེ་ཅིག་སྔན་དང་མ་འདྲ་འཇིག་རྟེན་འདི་ན་ཅིག་བྱུང་དཀོན་པ་འདྲ་བོ་ཧང་སང་དེ་འདྲ་ཆགས་ཀྱི་ཡོད་རེད། དེ་ག་རེ་ཟེར་ཡ་ན་ཅིག་བྲོས་བྱོལ་དུ་བྱུང་བ་རྐྱང་རྐྱང་དང་ཆོག་གི་ཅིག་མི་སྐྱ་རྐྱང་རྐྱང་ཟིག་ཡར་ཡོང་ནས་ལོ་20་ད་སྦག་ས་ནས་ལོ་10་དང་མོན་གྷོ་བྲོས་ནས་ལོ་20་ཟིག་ལ་དཀའ་ལས་བརྒྱབ་བཞག་དེའི་རྗེས་ནས་དེ་ང་ལྟ་བུ་ན་90་ཐམ་པའི་ལོ་ཡོང་བ་རེད། དེ་སྐབས་དེ་ཡིན་ན་ཅིག་འཛུགས་སྐྲུན་ཡོངས་སུ་རྫོགས་པ་འཆད་ཉན་གྱི་གཞི་ཡོངས་སུ་རྫོགས་པ་དེ་སློབ་ཡག་གི་དེ་ཅིག་མཐུན་རྐྱེན་ཡོངས་སུ་རྫོགས་པ་ཚང་ཡ་དེ་གི་ད་ཅིག་སྲིད་ཀྱི་གནས་མིན་གང་ཡིན་ན་ཡང་ཅིག་སེམས་ཁྲལ་མེད་པ་དེ་འདྲ་ཟིག་གི་ཐོག་ནས་བོད་འཛུགས་སྐྲུན་དེའི་ཐུང་ཐུང་ཟིག་གི་ནང་འདི་འདྲའི་ཡར་སླར་གསོ་ཟིག་བྱུང་བ་འདི་ང་ཚོ་ཅིག་དངོས་གནས་དྲང་གནས་ཅིག་ཆེ་ས་ཁུར་ད་ཅིག་རྫུ་འཕྲུལ་ཟིག་གི་ཐོག་ནས་མ་འོང་ན་ཡོང་ཡ་མེད་པ་གི་གནས་དེ་འདྲ་ཟིག་ག་ཕེ་ང་ཚོ་ཅིག་ངོས་འཛིན་ཐུབ་དགོས་པ་ངོས་འཛིན་ཅིག་དེ་འདྲ་ཟིག་ཆགས་ཀྱི་འདུག་ད་དེས་ན་ཅིག་ཐོག་མར་རྒྱ་གར་ནས་སྒོ་མང་གྲྭ་ཚང་གི་གྲྭ་རྒྱུན་ད་གསར་དུ་ཕེབས་པ་དེ་ནས་བཟུང་སྟེ་ད་ལྟའི་བར་དུ་ཡིན་ན་སྒོ་མང་གྲྭ་ཚང་གི་གྲྭ་ཚང་ནང་ཞུགས་ནས་ད་སློབ་གཉེར་བྱེད་བཞིན་པ་5600་ལྷག་ཟིག་ག་བར་བརྒལ་བསྡད་ཡོད་རེད། དེའི་ནང་ནས་དགེ་བཤེས་ཐོན་ཟིན་པ་དགེ་བཤེས་800་ལྷག་ཟིག་ད་ག་རང་དུ་སྐྱེད་སྲིང་བྱས་ཡོད་རེད། དགེ་བཤེས་800་ལྷག་ཟིག་དེའི་800་ལྷག་པོ་དེ་ཅིག་ཕྱིར་བོད་ལ་སོང་ཡོད་དུ་ཅིག་དགོན་པ་སོ་སོའི་ནང་ནས་ཅིག་ད་མཁན་པོ་ཁྲི་པ་ལ་སོགས་པའི་ལས་འགན་བྱས་པ་དཔེ་ཁྲིད་ཀྱི་གཞི་བཟུང་བ་ད་ཧ་ཅང་གི་ཕུན་སུམ་པོ་བྱུང་བ་རེད། དེ་མ་ཡིན་པའི་ཕྱི་རྒྱལ་གྱི་ཆོས་ཚོགས་ཁག་ཡིན་ན་ཡང་ད་དགེ་བཤེས་དང་དགེ་བཤེས་མ་ཡིན་པ་ཡང་ཅིག་རིག་གཞུང་དང་དེའི་ཐོག་ནས་ཡང་ཅིག་བོད་ཀྱི་རྩ་དོན་ལ་ཕན་པ་གི་ལས་ཀ་ལས་མཁན་འོ་དེ་འདྲའི་མང་བོ་ཟིག་དེ་དགེ་འདུན་གྱི་སྡེ་དེའི་ནང་ནས་ཕལ་ཆེར་དེ་གི་བྱུང་ཡོད་པ་དེ་མངོན་གསལ་དོད་པོ་འགྲོ། ད་ལྟ་ཆགས་ཚུལ་མཚོན་བྱེད་ཙམ་རེད་མ་གཏོགས་གདན་ས་དང་ད་བཙན་བྱོལ་སྒྲིག་འཛུགས་ཀྱི་འོག་ན་དགོན་པ་200་ལྷག་ཡོད་རེད། དེའི་ནང་ནས་ཚང་མ་གི་དེ་དང་ཆ་འདྲ་བ་ཚང་མ་དེ་ཡོང་ཡོད་པ་དེ་དེ་འདྲའི་ཆགས་བསྡད་པ་རེད། ད་ད་ལྟའི་ཆ་ན་སྒོ་མང་གྲྭ་ཚང་ན་སློབ་གཉེར་བྱེད་བཞིན་པ་བཞུགས་བཞིན་པ་དེ་གི་ད་ཅིག་1800 900ད་ཅིག་2000་གི་ཟིན་མ་ཟིན་དེ་འདྲའི་མཚམས་ཟིག་གི་ད་ལྟའི་ན་སློབ་གཉེར་བྱེད་བཞིན་པ་གི་གནས་སྟངས་དེ་འདྲ་ཆགས་བསྡད་པ་རེད། ད་འདིའི་མ་འོངས་པ་གི་དེ་གི་གྲྭ་རྒྱུན་དེ་ག་རེ་ཆགས་གི་ཟེར་ཡ་ན། ད་ཅིག་བོད་ནས་ཡར་ཡོང་ཡ་དེ་དེ་གི་མེད། ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ཕྱོགས་ཡིན་ན་ཡང་ཅིག་ཉུང་རུ་འགྲོ་གི་ཆགས། ད་སོག་པོ་སོག་ཡུལ་ཡིན་ན་ཡང་ང་ཚོ་སྒོ་མང་གྲྭ་ཚང་ཧ་ཅང་འབྲེལ་བ་གྲྭ་རྒྱུན་ཕོན་ཆེ་ཞིག་ན་ཡོང་དགོས། དེའི་དེ་གི་ཡང་ཅིག་འགྱུར་བ་མང་བོ་ཟིག་ཐེབས་ཡོང་དུས་ད་གྲྭ་རྒྱུན་ཉུང་རུ་ཆགས་ཀྱི་ཡིན་པ་དེ་ཕལ་ཆེར་དེ་གི་ད་ཅིག་རང་བཞིན་ལྡོག་ཐབས་མེད་པ་འགྲོ་གི་དེ་རེད། དེ་ད་རུང་ཡིན་ན་ཡང་ཅིག་ལོ་20 30་གི་ནང་ལ་གྲྭ་རྒྱུན་ཡོངས་སུ་རྫོགས་པ་ཆ་ནས་དེ་འདྲའི་ཟིག་ཅིག་སློབ་གཉེར་བྱེད་ས་མེད་ཡ་དེ་འདྲའི་ཟིག་ཅིག་ཆགས་ས་མ་རེད་བསམ་བསམ་འགྲོ། ད་ད་ལྟའི་ཆ་ན་ཡང་ལོ་རེ་ལ་ད་སྒོ་མང་གྲྭ་ཚང་ལྟ་བུ་ལ་མཚོན་ན་གྲྭ་པ་དེ་གི་གསར་ཞུགས་བྱེད་པ་དེ་གི་100་ལྷག་དེ་ད་ག་རང་དེ་ཡོང་གི་ཡོད་པ་དེ་ར་སྤྲོད་ཐུབ་པ་དེ་འདྲ་ཟིག་ཆགས་བསྡད་པ་རེད། ལགས་སོ། དེ་ནས་ད་ལྟ་ཁྱེད་རང་གིས་གསུངས་སོང་། ད་ལྟ་མཁན་པོ་བུ་རི་ཡ་ཐི་ནས་མཁན་པོ་བྱུང་བ། དེ་ནས་དེ་མ་ཡིན་པའི་དང་པོ་མཁན་པོ་མཁན་རབས་དང་པོ་གྲགས་པ་རིན་ཆེན། ད་ལྟ་ཁྱེད་རང་མཁན་རབས་81་པ་རེད། ད་འདི་ཚང་མ་ཅིག་ས་ཕྱོགས་ག་ས་ག་བ་ནས་བོད་མ་ཟད་སོག་པོ་ནས་ཡང་ཡོད་རེད། ད་དེ་འདྲ་ཡིན་དུས་ངས་ཁྱེད་རང་དྲི་བ་གཅིག་དེ་ཁྱེད་རང་གི་ཕ་ཡུལ་གང་ནས་རེད། ཁྱེད་རང་དེ་ངོ་སྤྲོད་ཅིག་གནང་། ད་ང་མདོ་སྨད་ད་བླ་བྲང་བཀྲ་ཤིས་འཁྱིལ་དེ་ཡ་དེའི་ཉེ་འཁོར་ན་ཡོད་པའི་བསང་ཁོག་ཟིག་འབྲོག་སྡེ་འོ་ད་སྐྱེས་ས་དེ་གི་ཅིག་ནས་བླ་བྲང་བཀྲ་ཤིས་འཁྱིལ་ནས་སློབ་སྦྱོང་དེ་ཚིག་ཅིག་དེ་ནས་ཡ་ར་ད་90་ཐམ་པའི་ལོ་ལ་དེ་འབྲས་སྤུངས་ཡོང་ཡ། ལགས་སོ། འོ་དེ་འདྲ་ཅིག་རེད། ལགས་སོ་ལགས་སོ། ད་ནི་ད་ལྟ་ཨ་ནི་སོག་པོའི་སྐོར་མང་པོ་ཅིག་གསུངས་སོང་། དེ་འདྲ་ཡིན་དུས་སྤྱིར་བཏང་སྒོ་མང་གྲྭ་ཚང་དང་སོག་པོ་གཉིས་ཀྱི་བར་ལ་འབྲེལ་བ་ཆེན་པོ་ཡོད་ས་རེད། འདི་ག་འདྲ་སེ་བྱུང་བ་རེད། ད་ལྟ་སྤྱིར་བཏང་ར་ཤི་ཡ་གི་ཡུལ་ལ་ན་ནིང་ཅིག་ད་ཆོས་ལུགས་ཀྱི་ནང་པའི་ཚོགས་འདུ་ཆེན་པོ་ཟིག་དེ་ཅིག་ཤོག་ཟིག་སྒོ་མང་གྲྭ་ཚང་ཐུན་མོང་མིན་པའི་འབྲེལ་བ་ཡོད་པ་དེའི་ཐོག་ནས་ཡོང་དགོས་ཀྱི་འདུག་ཟིག་ད་རྒྱལ་ཁབ་མང་པོ་ཚོགས་དེ་གི་མི་སྣ་ཡོད་ས་ཚོགས་འདུ་ཚོགས་པ་རེད། ད་དེ་ནས་བཟུང་རྒྱུས་ལོན་ཟིག་བྱས་ན་ཆོག་གི། སྤྱིར་བཏང་ལོ་རྒྱུས་ཡིན་ན་སྤྱི་ལོ་1700་གི་ནང་ལོགས་དེ་ལ་བཀའ་བཅུ་པ་དམ་པ་དར་རྒྱས་དེ་སྒོ་མང་གི་དགེ་བཤེས་ཤིག་གིས་ཕ་ར་དེ་གི་ད་ ད་སོག་པོ་དེ་ན་ཤོག་པོ་ད་འདི་ཆ་ན་ཨུ་རུ་སུ་མངའ་འོག་ཏུ་ཆགས་ད་རེད། དེ་ལ་དེ་གི་སོང་ནས་འབྲས་སྤུངས་དགོན་པ་དེ་དེ་གི་བཏབ་ནས། དེའི་སྐབས་ཀྱི་དེ་གི་རྒྱལ་པོའམ་ད་བཙུན་མོ་དཔལ་དབང་ཆེན་མོ་དེ་འདྲ་ཚོ་ཟེར་དེ། རི་བོ་དགེ་ལྡན་པའམ་ནང་པ་སངས་རྒྱས་ཆོས་དར་སྤེལ་བྱེད་ཆོག་ཡ་གི་ཐོབ་ཐང་སྤྲད་པ་མ་ཟད། དེ་ལ་བརྟེན་ནས་ཅིག་མཁན་པོ་བླ་མ་པཎྜི་ཏ་དེ་ཡ་གི་མཚན་གནས་དེ་གནང་ནས། ད་ཅིག་སོག་པོ་གི་ཡུལ་དེ་ན་སོག་པོ་གི་ཡུལ་སྤྱིར་བཏང་སོག་པོ་གི་ཡུལ་དང་། ད་ལྟའི་ཨུ་རུ་སུ་གི་མངའ་འོག་གི་བོད་ཡུལ་དུ་ཐོ་བ་ཁལ་མིག་དེ་ཡ་དེ་ལ་ཧ་ཅང་གི་དེ་གི་དར་ཁྱབ་ཆེན་པོ་འགྲོ་དེ་བྱུང་ཡ། དེ་དེ་གི་ཐོག་མར་དེ་གི་སྒོ་མང་གྲྭ་ཚང་གི་རྗེས་བཞག་དེ་འདྲ་བྱུང་བ་ཟེར། ཡང་དེ་གི་ཁལ་མིག་གི་བྱུང་ཡིན་ན་ཅིག་ད་སྔ་མ་ནས་ད་ག་རང་དེ་གི་གྲྭ་རྒྱུན་དུ་སྤེལ་ཡོང་བ་ཟེར། ཡང་ཅིག་ང་ཚོ་ཉེ་བའི་དུས་རབས་ཀྱི་སྐབས་ཡིན་ན་ད་ལྟ་ཆེ་ཆེ་པོ་མཁན་པོ་ལེགས་ལྡན་ཟེར་ཡ་དང་། དེ་གི་ཅིག་ངག་དབང་གང་ལྟར་ཡབ་ས་སྐྱ་རྡོ་རྗེ་ཡབ་ཟེར་ཡ་དང་། མཁའ་འགྲོ་དབང་ཉི་མ་ཟེར་ཡ། དེ་དུས་འགྱུར་གྱི་སྐབས་དེ་ག་དགེ་བཤེས་དབང་རྒྱལ་ཟེར་ཡ་ལ་སོགས་ཅིག་དུས་འགྱུར་གྱི་སྐབས་དེ་དེ་ཡིན་ན་ཡང་བཙན་བྱོལ་གཞུང་ལ་དེ་གི་ཅིག་ཧ་ཅང་གི་དེ་གི་བྱ་བ་རླབས་ཆེན་ལས་ཐུབ་པ་གི་དེ་འདྲའི་དེ་གི་ཡང་ཅིག་སོག་རིགས་ཡིན་ན་ཡང་ང་ཚོ་ཅིག་གྲྭ་ཚང་རང་ནས་བྱུང་བ་གི་དགེ་བཤེས་མཁས་པ་དེ་འདྲའི་ཧ་ཅང་གི་མང་བོ་དེ་འདྲའི་བྱུང་ཡོད་པ། འོ་དེ་འདྲའི་ཆགས་འདུག་ལ། དེ་ནས་ང་ལ་ད་ལྟའི་ཆ་ན་ཡང་ཅིག་གྲྭ་རྒྱུན་འདྲ་དེ་ཡིན་ན་ཅིག་ང་ཚོ་ཧ་ཅང་གི་འབྲེལ་བ་ཆེན་པོ་འགྲོ་དེ་འདྲའི་ཡོད་པ། འོ་དེ་འདྲའི་ཆགས་ཡོད་རེད། དེ་ནས་ང་ལ་ཅིག་དེའི་ཆ་དེ་ནས་དེ་ང་ཚོ་བར་གྱི་དེ་གི་ལོ་རྒྱུས་ཀྱི་སྟེང་གི་འབྲེལ་བ་དང་ད་ལྟའི་འབྲེལ་བ་ཡིན་ན་ཡང་རྒྱུན་མཐུད་དུ་དེ་གི་གཅིག་ཕན་གཅིག་གྲོགས་ཀྱི་བར་འགྲོ་དགོས་པ། འོ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། ལགས་སོ། དེ་ནས་ཉེ་ཆར་ཁྱེད་རང་ད་ལྟ་སོག་པོ་ཡུལ་ལ་ཕེབས་འདུག་ར་ཤི་ཡ་གི་ནང་ཡོད་པའི་སོག་པོ་དང་དེ་ལ་ཕེབས་དགོས་དོན་དེ་ག་རེ་ཡིན། དེ་ད་ན་ནིང་དེ་འདྲ་ཅིག་སོང་། དེ་གི་ན་ནིང་ཡང་སྐབས་ཡིན་དུས་ཅིག་བོད་རིགས་དེ་དང་ཐོ་བ་དང་ཁལ་མིག་ཚང་མ་ཅིག་སོང་། དེ་འདྲ་ཅིག་བྱས། དེ་གི་ཡང་ང་ཚོ་དེ་གི་སྔོན་གྱི་ལོ་རྒྱུས་ཀྱི་དེ་གི་འབྲེལ་བ་གི་ཐོག་ཅིག་སྐད་ཆ་འདྲ་བཤད་དེ་འདྲ་ཅིག་བྱས་དེ་འདྲ་བྱུང་བ་རེད། ད་ལོ་ཡིན་ན་ད་ཐོ་བ་གི་དེ་གི་མཁན་པོ་གི་ད་ཆེད་དུ་སྒོ་མང་གྲྭ་ཚང་ཐུན་མོང་མིན་འབྲེལ་ཡོད། དེའི་ཐོག་ནས་ཁུར་ཚོ་དེ་གི་ཆབ་སྲིད་སྐོར་ད་ཐོ་བའི་ཡུལ་ལ་ད་ཅིག་ནང་ཆོས་འདི་ཇི་ལྟར་དར་བ་དང་། དེའི་དེ་གི་ད་ཅིག་མཛད་རྗེས་བླ་ན་མེད་པ་འཇོག་པ་མཁན་པོ་བློ་བཟང་རྒྱ་མཚོ་དེ་ཡ་གཅིག་གི་ད་དཔེ་བླ་ན་མེད་པ་དེ་འདྲ་བྱུང་ཡོད་རེད། ད་དེ་མཁན་པོ་བླ་མ་པཎྜི་ཏ་ཟེར་ཡ་གི་མཚན་ཐོག་ནས་ལོ་105་འཁོར་ཡ་གི་དུས་དྲན་དེའི་ཐོག་ཅིག་ཕེབས་རོགས་བྱས་ཚེ་དེ་གི་དེ་མགྲོན་ཤོག་ར་དེ་བྱས་རེད། དེ་དེ་གི་ཐོ་བ་གཞུང་གི་རྒྱབ་སྐྱོར། དེ་ནས་དེ་གི་ཅིག་ཨུ་རུ་སུ་རང་གི་ཆོས་དེ་ད་ཆོས་དོན་ལས་ཁུངས་ན་ཆོས་ལུགས་ཀྱི་དེ་ན་ཚོགས་པ་རོགས་སྐྱོར་བྱས་ནོ་དེའི་དེ་གི་རོགས་སྐྱོར་གི་ཐོག་ནས་དེ་ང་ཚོ་མཛད་སྒོ་འོ་དེ་འདྲའི་ཅིག་ལ་ཅིག་ཕེབས་ནས་ད་ཅིག་ཕེབས་རོགས་བྱས་ཚེ་དེ་གི་ཡོང་བ་རེད། ད་དེ་དང་འབྲེལ་ལས་ངའི་གོ་སྐབས་འགྲོ་བཟུང་ནས་ན་ཆོག་གི་ཡང་ཅིག་ངག་དབང་རྡོ་རྗེ་ཡབ་ཆེན་པོ་དེ་མོ་སི་ཀོ་གི་ཐོག་ནས་ན་ཅིག་འདུག་བ། ད་གི་དེ་ལ་ཅིག་འགྲོ་གི་ཡོད་ནས་དེའི་བར་གི་ཅིག་དུས་ཚོད་ཁ་ཤས་དེ་གྲ་སྒྲིག་གནང་ཟེར་ཉི་མ་20་ཡར་མར་15་20་དེ་ག་དེའི་དེ་གི་ཅིག་སྐོར་སྐྱོད་འགྲོ་ཡི་དེ་གི་འོ་དེ་འདྲའི་བྱས་ནས་ད་དེ་མཛད་སྒོ་དེ་ཉི་མ་གསུམ་ཟིག་ག་འོ་དེ་འདྲའི་ཚོགས་པ་རེད། ད་མཛད་སྒོ་གཏོང་གི་མང་བོ་ད་ཁོ་དུས་དྲན་གི་མཛད་སྒོ་ཚོགས། གཉིས་པ་དེའི་ཐོག་ལ་ང་ཚོ་བགྲོ་གླེང་ཟེར་ན་ཆོག་གི་ཅིག་ལོ་རྒྱུས་ཀྱི་ཐོག་ནས་བགྲོ་གླེང་ཟིག་ཡིན། དེ་གི་གསུམ་པ་གི་ཉིན་མོ་དེ་ལ་སྒོ་མང་གྲྭ་ཚང་དང་ཐོ་བ་གཉིས་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་དེའི་ཆ་ནས་ཅིག་སྒོ་མང་གྲྭ་ཚང་གི་དེ་གི་མཁན་པོ་གི་མིང་ཡོད་པའི་ཆ་ནས་ཅིག་ཁུར་ཚོ་མཁན་པོ་གི་ཡར་གཞུང་ལ་སྙན་སྐུལ་འགྲོ་བྱས་ནས་ཅིག་ཐོ་བ་མི་དམངས་སྤྱི་མཐུན་རྒྱལ་ཁབ་ཁྲིམས་མཐུན་དེ་ན་ཆོག་གི་རྒྱལ་ཁབ་དེ་ཚུགས་ནས་ཁྲིམས་མཐུན་གྱི་རྒྱལ་ཁབ་ཚུགས་ནས་ལོ་100་འཁོར་བའི་དུས་དྲན་གྱི་གཟེངས་རྟགས་དེ་ཡ་ཅིག་ང་དེ་འདྲ་ཟིག་ཕུལ། དེ་ཡང་ཅིག་ད་ཕྱི་ལོགས་པ་མ་གཏོགས་ནང་ལོགས་པ་ད་ནི་ཕུལ་བ་གི་དེ་འདྲ་ལུགས་སྲོལ་འགྲོ་ཡོད་པ་མ་རེད། ཁ་ཐུག་འདྲ་ཕྱི་འགྲོ་དེ་འདྲ་བརྒྱབ་སོང་། དེ་འདྲའི་དེ་ཡང་ད་སྒོ་མང་གྲྭ་ཚང་དང་ཐོ་བ་གཉིས་པོ་དེ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་དེའི་ཆ་ནས་དེ་འདྲ་ཡིན་ཟེར། འོ་དེ་འདྲ་ཟིག་ད་མཛད་སྒོ་ཚང་ཆོག་དེ་འདྲ་ཟིག་བྱས་ནས་ཅིག་ད་དེ་འདྲ་ཟིག་རེད། ད་དོན་དག་འགྲོ། རེད་རེད། དེ་ནས་ད་རེས་ཨ་རི་ལ་ཕེབས་དགོས་དོན་ག་རེ་ཡིན། ད་ཨ་རི་ལ་ད་སྤྱིར་བཏང་ང་ཚོ་འདི་ཁེན་ཊ་ཀི་ན་སྒོ་མང་གྲྭ་ཚང་གི་ཆོས་ཚོགས་ཅིག་ཡོད་རེད། ད་ཆོས་ཚོགས་དེའི་ད་བཙུགས་ཡ་དེ་2001་ཟིག་ནས་འགོ་འགྲོ་བཙུགས་ཡ་རེད། དེ་ད་ཁྱད་པར་འགྲོ་2013་གི་ལོ་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་པ་ཁོང་དེ་གི་གདན་འདྲེན་བྱས། དེ་གི་ཅིག་ཧ་ཅང་གི་ད་ཆ་ཚིག་ཁུ་རེད། དེ་གི་ཡག་པོ་འགྲོ་དེ་འདྲ་བྱུང་། དེ་ནས་དེ་གི་དེའི་སྐབས་དེ་གི་གྲོང་ཁྱེར་ལ་བྱམས་སྙིང་རྗེའི་གྲོང་ཁྱེར་ཟེར་དེ་འདྲ་ཟིག་གི་མིང་བཏགས། ད་དེ་གི་ཅིག་ཚོགས་པ་རང་གི་ངོ་བོ་འགྲོ་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་རླབས་ཆེན་བཞི་དེ་དེ་གི་ཅིག་པར་དར་སྤེལ་ཟེར་ན་འདྲ། མི་མང་ལ་ཅིག་གོ་ངོ་སྤྲོད་ཟེར་ན་འདྲ། དེ་དང་སྤྱིར་ན་ནང་ཆོས་ཀྱི་ངོ་སྤྲོད་དང་དེ་གི་ཅིག་བྱམས་བརྩེ་གི་སྦྱོང་བརྡར་ཟེར་ཡ་ཅིག་དེ་གི་ད་ནང་སློབ་ཚན་འགྲོ་དེ་དགེ་རྒན་གྱི་སློབ་ཚན་འགྲོ་ཆེད་སྦྱོང་འགྲོ་བྱས་ནས་ད་ང་ཚོ་ཅིག་དེའི་འགན་འཛིན་ལྷན་ཚོགས་ཀྱི་ནང་ན་ཕལ་ཆེར་ཐུབ་བསྟན་སྦྱིན་པ་ར་དེ་འདྲ་ཡོད་རེད། དེའི་དེ་གི་བཀའ་སློབ་དང་ལམ་སྟོན་གྱི་འོག་ནས་ད་ག་རང་དེ་གི་བར་དེ་ལས་འགུལ་འགྲོ་དེ་དེ་གི་སྤེལ་ནས་དེ་གི་ཅིག་ད་ཁོ་ཚོ་ཁེན་ཊ་ཀི་གི་དེ་གི་གཞུང་ཡིན་ན་ཡང་ཧ་ཅང་གི་རྒྱབ་སྐྱོར་ཆེན་པོ་འགྲོ་དེ་འདྲ་ཡོང་དེ་གི་ཅིག་དེ་འདྲ་ཆགས་ཀྱི་ཡོད་རེད། དེ་ལ་ཅིག་ད་ལོ་རེ་རེ་གི་རེ་རེ་ལ་ད་ཅིག་མཁན་པོ་རིམ་བྱུང་གང་ཡིན་ན་ཅིག་ཕེབས་ཐུབ་ཡག་གི་གོ་རིམ་ཡང་ཅིག་ཡར་ནང་ཆོས་ངོ་སྤྲོད་ཡིན་ན་ཡར་མར་ཅིག་དེ་འདྲ་གཏུག་ཡིན་ན་འོ་དེའི་ཐོག་ལ་ཅིག་ད་ཅིག་ཁྱེད་ཚོ་ཁུར་མི་མང་གང་དང་འབྲེལ་ཡོད་ལ་དེ་གི་ཕན་པ་གི་ཆེད་དུ་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ཅིག་རྒྱ་ཆེན་པོ་གི་གཏོང་བའི་ཆེད་དུ་དེ་འདྲའི་ཅིག་འགྲོ་བ་ཅིག་དང་། ལྷག་པར་དུ་ང་ཚོ་སྒོ་མང་གྲྭ་ཚང་གི་ཅིག་ད་གྲྭ་བ་ ཅིག་2000ཡས་མས་ཟིག་གི་ཅིག་ད་འཚོ་བ་ཚང་མ་ད་རང་ཁ་རང་གསོ་འགྲོ་ཐེངས་གི་འདི་ངན་ལ་ཅིག་དཔལ་འབྱོར་འདི་འགོ་འདྲ་དེ་རིགས་ཟིག་དགོས་ཡོད་པ། དེའི་ལོག་ཐོག་ལ་ང་ཚོ་ད་གི་ད་འཁྲབ་སྟོན་པ་ཟེར་ན་རིག་གནས་སྐོར་སྐྱོད་པ་ཟེར་ན་ད་ག་དེ་ཚོ་འགྲོ་གི་ཡོད་པ། འོ་དེ་ད་ཕར་ལེན་པ་ཚུར་ཡོང་ཡ་ད་གི་ཕུག་ནས་གོ་སྒྲིག་བྱེད་ཡ་ཚང་མ་གི་འགན་འགྲོ་དེ་ནས་ཁུར་རེ། ལགས་སོ། འོ་དེ་འགྲོ་གི་ཡོད་ར། ད་ཅིག་ལགས་སོ། དེ་ཚང་མ་ལ་རྒྱུས་ལོན་དང་ཡང་ད་གི་ཡང་ཅིག་ཕྱོགས་ཕྱོགས་ཡར་མར་ཅིག་འབྲེལ་ཡོད་འདྲ་དེ་དེ་གི་དེ་བྱས་ན་ཡང་ང་ཚོ་བར་གི་དེ་གི་ཅིག་དགོན་པ་གྲྭ་ཚང་གི་ཅིག་སྤྱི་ཚོགས་ལ་ཅིག་རམ་འདེགས་ཟེར་ན་ཆོག་གི་ཅིག་ཕན་ལམ་འགྲོ་ག་རེ་ཟིག་ཐོག་ལ་དེའི་ཐོག་ཡང་ང་ཚོ་ཅིག་ད་ལྟ་གི་ལྟ་གི་ཟེར་ན་ཆོག་གི་ཅིག་གོ་སྐབས་འགྲོ་ག་རེ་ཟིག་ཡོད་ན། ལགས་སོ། འོ་དེ་ལྟ་གི་ལྟ་གི་འགྲོ་ཡ་འགྲོ་དེ་འདྲ་ཟིག་བྱེད་ད། ལགས་སོ། འོ་ད་བཏང་ཡོང་བ། ལགས་སོ། ལགས་སོ། ད་ལྟ་ད་སྤྱིར་བཏང་སྒོ་མང་གྲྭ་ཚང་ལ་ད་ཆོས་འཆད་ཉན་བསླབ་པ་སློབ་གཉེར་ད་གཞུང་བཀའ་པོད་ལྔ་ལ་སློབ་གཉེར་བྱེད་ཡ་དེ་ད་ཡིན་པ་བྱས། ད་དེང་སང་རྒྱལ་བ་རིན་པོ་ཆེས་གཙོས་པའི་ད་ཚན་རིག་སློབ་སྦྱོང་བྱེད་ཡ་དེ་གསུང་གི་ཡོད་རེད། དེའི་སྒང་ནས་སྒོ་མང་གྲྭ་ཚང་ལ་མཚོན་ན་མདུན་སྐྱོད་ག་འདྲ་བྱེད་ཐུབ་ན། ད་རྒྱལ་དབང་ཐམས་ཅད་མཁྱེན་པ་ཁོང་གི་དེ་ལོ་30ལྷག་ལ་ད་ཚན་རིག་པ་དེ་ལ་དེ་འབྲེལ་མཐུད་ཀྱིས་དེའི་སྟེང་གི་ང་ཚོ་ཅིག་གདན་ས་གསུམ་གི་ནང་ལོགས་ལ་ད་གདན་ས་གསུམ་མཚན་ཉིད་བཤད་གྲྭ་ཁག་ལ་དེ་ཅིག་ཨེ་མོ་རི་དང་དེ་གི་ད་འབྲེལ་བ་འགྲོ་བྱུང་ནས་དེའི་ཐོག་ནས་ད་ང་ཚོ་ཅིག་ཧ་ཅང་གི་དེ་གི་གོམ་པ་མདུན་སྤོས་དང་ཆོག་རླབས་ཆེན་གི་གོམ་པ་འགྲོ་ཡོད་རེད་བསམ་གི་འདུག་ད་ཅིག་དགེ་ལུགས་རྒྱུགས་སྤྲོད་གི་ནང་ལོགས་ལ་ང་ཚོ་ཚན་རིག་གི་དེ་གི་ཅིག་སློབ་ཚན་དེ་དེ་གི་བཞག་དེ་གི་དེ་དང་མཚུངས་པའི་ང་ཚོ་དེ་ཚན་རིག་གི་བརྟག་དཔྱད་ཁང་ད་གྲྭ་ས་སོ་སོ་ན་ཅིག་ཐུགས་དམ་བརྟག་དཔྱད་ཁང་དེ་ཡང་འགྲོ། དེ་གི་ཅིག་ཚན་རིག་གི་ཐོག་ནས་ཡང་ཅིག་དེ་འདྲའི་སྡེ་ཚན་མང་པོ་ཅིག་ཕར་གསར་བཙུགས་འདི་ཐུབ་ནས་ཅིག་མདུན་སྐྱོད་ཧ་ཅང་གི་ཆེན་པོ་འགྲོ་དེ་རེད། དེ་གི་ཅིག་གྲྭ་ཚང་སོ་སོ་གི་ནང་ལོགས་ཡིན་ན་ཡང་འཛིན་གྲྭ་ད་མཐའ་མ་བཞི་མཐའ་མ་བཞི་བོ་དེ་ད་ག་རང་དེ་ཚན་རིག་གི་ད་ཐོག་སློབ་སྦྱོང་འགྲོ་བརྒྱ་ཆ་100ཐམ་པ་བྱས་ནས་དེ་གི་དེ་ཡར་འགྲོ་ཡ་འོ་དེ་ཆགས་དགོས་རེད། ད་རུང་དེ་མ་འོངས་པ་ན་ཅིག་ད་འདིའི་ཁོང་གི་དེ་གི་ལམ་སྟོན་བྱས་བཞག་འདིའི་ཐོག་ལ་ཅིག་ཆོས་དང་ཚན་རིག་ཟུང་འབྲེལ་ཟེར་ན་འདྲ་ཅིག་ཆེད་ཚུགས་ཁོ་རེ་ང་ཚོ་དེ་གི་ད་ཆོས་ལུགས་ལ་སྦྱོང་བ་མཐར་ཕྱིན་པ་རྣམས་ཀྱིས་ཚན་རིག་ལ་ཉམས་ཞིབ་བྱས་ནས་དེའི་དེ་གི་ཚན་རིག་གི་བརྟག་དཔྱད་ཀྱི་བརྟག་འབྲས་ཀྱི་ཐོག་ནས་འཛམ་གླིང་ལ་ཁོ་ཅིག་ད་འགྲོ་བ་བདེ་བ་དང་ཅིག་ཆེད་ཚུགས་ཁོ་རེ་ཅིག་འཛམ་གླིང་ཞི་བདེ་ལ་ཕན་པ་གི་ལེགས་སྐྱེས་མང་པོ་ཅིག་ཕུལ་ཐུབ་ས་གི་ཐུབ་ས་རེད་བསམ་བསམ་གི་རེ་བ་དེ་འདྲ་ཅིག་ཆགས་གི། ལགས་སོ། ལགས་སོ། ཨ་ནི་མཁན་རིན་པོ་ཆེ་དེ་རིང་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་འདི་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། སྤྱིར་བཏང་ཡིན་ན་ད་དུས་ཚོད་ཀྱི་རྐྱེན་པས་རེད་མ་གཏོགས་སྤྱིར་བཏང་ཅིག་དགོན་པ་ཅིག་དང་མི་སྣ་ཅིག་གི་ལོ་རྒྱུས་བཤད་ཡ་ལ་དུས་ཚོད་མང་པོ་དགོས་རེད། དེ་ཡིན་ན་ཡང་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་ང་གཉིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་མཁན་རིན་པོ་ཆེ་དེ་རིང་ཕེབས་པ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ།